བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཕུགས་རྒྱང་རིང་པོའི་གི་ཁེ་ཕན་གྱི་ཆེད་དུ་མང་གཙོ་གསོལ་སྩལ་གནང་ནས་ལོ་ངོ་58འཁོར་གྱི་ཡོད་པ་དང་། སྤྱིར་བཏང་འཛམ་བུ་གླིང་གི་མང་གཙོའི་འཕེལ་རིམ་ནང་ལ་ཡ་ཨ་ནི་མང་ཚོགས་ནས་འཐབ་རྩོད་བྱས་བྱས་ནས་མང་གཙོ་རག་པ་ཤ་སྟག་ཅིག་ཆགས་ཡོད་རེད་དེ། ཡིན་ནའི་བོད་མིའི་གི་མང་གཙོ་འདི་མི་མང་གི་ངོས་ནས་འཐབ་རྩོད་ཅི་ཡང་བྱེད་མ་དགོས་པའི་ཐོག་ནས། མི་མང་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་མར་གསོལ་སྩལ་གནང་བའི་དམངས་གཙོ་ཞིག་ཆགས་ཡོད་པ་དང་། ཨ་ནི་ལྷག་པར་དུ་དམངས་གཙོའི་འདིའི་གི་འཕེལ་རིམ་ནང་ལ་ཡིན་པ་ཡིན་ནའི་འགྱུར་བ་མང་པོ་ཅིག་དཔེར་ན། སྤྱི་འཐུས་གྲངས་འབོར་སྤར་ཆ་གནང་ཡ། སྤྱི་འཐུས་ཀྱི་ནང་ལ་ཡ་བུད་མེད་ཀྱི་སྤྱི་འཐུས་འོས་འདེམས་གནང་ཡ། དེའི་གི་མཚོན་པའི་གི་ད་ཅིག་བཀའ་བློན་ཡིན་པ་ཡིན་ན་དེ་སྔ་རྒྱལ་བ་རིན་པོ་ཆེ་གིས་བསྐོ་བཞག་གནང་ཡ་དེ་ཡང་འགྱུར་བ་གནང་བྱས་ནས་འོས་བསྡུའི་ལམ་ནས་གནང་ཡ། དེའི་གི་མཚོན་པའི་གི་ད་ཅིག་འཛིན་སྐྱོང་གི་དབུ་ཁྲིད་སྲིད་སྐྱོང་ཡིན་པ་ཡིན་ནའི་མི་མང་ནས་ཐད་ཀར་འོས་འདེམས་གནང་ཡ་དེ་འདྲས་ཀྱི་མཚོན་པའི་འགྱུར་བ་ཤུགས་ཆེན་པོ་མང་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེས་མར་གསོལ་སྩལ་གནང་ནས་བྱུང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལ་ཡ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་འདི་བོད་མི་མང་སྤྱི་འཐུས་པད་མ་འབྱུང་གནས་ལགས་འདུག་གདན་འདྲེན་ཞུས་ཡོད། ཨ་ནི་པད་མ་འབྱུང་གནས་ལགས། སྐབས་10པ་ནས་བྱས་ཙང་སྐབས་16བར་དུ་བསྟུད་མར་ལ་ཡ་སྐབས་བདུན་རིང་ལ་ཡ་ཨ་ནི་སྤྱི་འཐུས་གནང་མྱོང་མཁན་གཅིག་དང་། ཨ་ནི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་སྤྱི་འཐུས་ལས་ཡུན་རྒྱུན་རིང་ཤོས་གནང་མཁན་ཞིག་འདུག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་སྐབས་13པའི་གི་སྤྱི་འཐུས་ཀྱི་ཚོགས་གཙོ་གནང་མྱོང་མཁན་གཅིག་དང་། ཨ་ནི་ད་ལྟ་སྐབས་16པ་ལ་མཚོན་པ་ཡིན་ན་ཨ་ནི་སྐབས་16པའི་གི་འདེམས་ཐོན་གྱི་ཚོགས་གཙོ་འདུག་ཆགས་བསྡད་ཡོད་རེད། དེ་སོང་ཙང་ཁོང་པད་མ་འབྱུང་གནས་ལགས་དེ་རིང་ང་ཚོའི་ལས་རིམ་འདི་ལ་ཕེབས་པ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཁོང་ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་འདི། ད་ང་ཚོ་མང་གཙོའི་དུས་ཆེན་དབུ་བརྙེས་ནས་ལོ་ངོ་58འཁོར་བའི་འདུག་སྲུང་བརྩི་ཞུ་གི་ཡོད་རེད། དེ་སོང་ཙང་སྤྱི་ཟླ་9པའི་གི་ཚེས་2འདི་ལོ་ལྟར་དམངས་གཙོའི་དུས་དྲན་ཞེས་བྱས་ནས་ཨ་ནི་ང་ཚོས་སྲུང་བརྩི་ཞུ་དགོས་ཡ་འདི་བྱུང་རིམ་དང་དགོས་པ་རྒྱུ་མཚན་དང་འདི་ག་འདྲས་འདྲ་ཅིག་ཡིན་ན་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ལགས། ཧུ་ཀི་ལགས། དང་པོ་འདི་ཕྱི་ལོ་1960སྤྱི་ཟླ་2པའི་གི་ཚེས་3ཉིན་མོ་འདི་ལ་ཡ། གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ་ནས་མནའ་གན་ཐུང་ངུ་ཅིག་བཞག་པ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ད་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་མི་མང་གིས་འོས་འདེམས་བྱས་བཞག་པའི་གི་སྒྲིག་འཛུགས་ཤིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་འདི་གས་འདི་རང་གནས་ལ་ལོག་པའི་རྗེས་ལ་ཨ་ནི་སྔ་འཕྲོས་རིང་དེར་ཡང་ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་འཐུས་མི་རེ་རེ་དང་། ཨ་ནི་ཆོལ་ཁ་གསུམ་སོ་སོ་ནས་འཐུས་མི་གསུམ་གསུམ་གྱི་འོས་མི་འདི་ང་ལ་འཁྱེར་ཤོག་གང་མགྱོགས་མགྱོགས་འཁྱེར་ཤོག་བཀའ་འདི་ཕེབས་པ་རེད། བཀའ་ཕེབས་པ་ཇི་བཞིན་གཅིག་གིས་འབྲེལ་ཡོད་སོ་སོས་ཀྱི་འོས་མི་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་རྟགས་བསྩལ་ནས་སྐབས་དང་པོའི་སྤྱི་འཐུས་འདི་ཨ་ནི་སྤྱི་ལོ་1960སྤྱི་ཟླ་9པའི་ཚེས་2ཉིན་མོ་དེ་དམ་བཅའ་ཕུལ་བ་རེད། དེ་ནས་བཟུང་སྟེ་ད་སྤྱི་འཐུས་འགོ་བཙུགས་པ་ཡིན་ཙང་ཨ་ནི་ང་ཚོ་དམངས་གཙོའི་དུས་དྲན་སྲུང་བརྩི་བྱེད་ཡ་དེ་ཡང་ཕྱི་ཟླ་9པའི་ཚེས་2བྱས་ཆགས་པ་རེད། ཡིན་ནའི་འདི་དུས་དྲན་སྲུང་བརྩི་གནང་ཡ་འདི་ང་ཚོ་སྐབས་དང་པོ་ནས་འགོ་བཙུགས་པ་རེད་ཟེར་ན་འདི་མ་རེད། 1977འདི་འདྲ་ཅིག་ནས་ཨ་ནི་ལོ་འཁོར་ཚོགས་ཆེན་གྱི་གྲོས་ཆོད་གཞིར་བཟུང་བྱས་ནས་ཨ་ནི་སྲུང་བརྩི་གནང་ཡ་འགོ་འཛུགས་ཞུས་པ་རེད་ནའོ། ལགས་སོ། མཚམས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་ལུགས་དང་འབྲེལ་བའི་སྐོར་བསྩལ་བའི་བཀའ་སློབ་ཞིག་ལ་གཟིགས་རོགས་གནང་། རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱི་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏོང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས་རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་བོད་ཀྱི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་གཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ད་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་མི་མང་པོས་དགའ་མོས་རུ་བྱས་ནས་ཡོད་བསྡད་པའི་ཏཱ་ལའི་བླ་མ་འདིའི་ཁ་ཐུག་དེ་ད་ཆོས་ལུགས་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་གི། ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་དེ་ད་མཚམས་བཞག་བཞག་ན་དཔེ་གཟི་བརྗིད་ལྡན་པའི་ཐོག་ནས། ད་ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ། ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་ག་འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400་ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ས་དེ་འདྲ་ཡིན་དུས། དེ་ངས་ཐག་བཅད་ཐུབ་ཀྱི་རེད་མ་གཏོགས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ཐག་བཅད་ཐུབ་མཁན་དེ་གིས་རྒྱལ་དབང་ལྔ་པས་དབུ་བཙུགས་བཞག་པ་དེ་རྒྱལ་དབང་གི་སྐྱེ་ཕྲེང་གཅིག་གིས་ཐག་བཅད་པ་རེད། དེ་འགྱུར་བ་འགྲོ་ཡག་དང་བཤད་ཡག་ག་གེ་བསྡད་ཡོད་མ་རེད། ཤེས་སོང་ང་། དེ་གནས་ཚུལ་དེ་རེད། ས་ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་དེ་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ང་། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་དང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གི་ག་སོགས་རེད་པས། དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་རྒྱུ་ཆགས་ཡག་ཞིག་རེད། གནས་ཚུལ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། གོ་བ་བྱེད་ཨ། བྱས་སོང་ང་། འདི་གཅིག་ང་ཡང་དེ་སེམས་ཤུགས་ཆག་པའི་བཟོ་འདྲ། དེ་ངས་བོད་སྤྱི་པའི་དོན་དག་ཅིག་ད་བོད་ཀྱི་བློས་བཏང་ནས་བཞག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ང་གངས་ཅན་པའི་ཡུལ་མི་ཆགས་བསྡད་ཡོད་རེད། གངས་ཅན་པ་ས་ཡ་དྲུག་སྤྱི་བོ་གནམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་བོད་སྤྱི་པའི་དོན་དག་གི་འགན་འཁྲི་བསྡད་ཡོད་རེད། ཟེར་ང་ཆ་བཞག་ནས་བོད་སྤྱི་བོ་གནམ་བསྟན་གྱི་མིའི་གྲས་གཅིག་ཆགས་བསྡད་ཡོད་རེད། མདོ་སྨད་ཨ་མདོའི་ཡུལ་ནས་ཡོང་པའི་བོད་པ་ཞིག་ཆགས་བསྡད་ཡོད་རེད། གངས་ཅན་པ་ཆགས་བསྡད་ཡོད་རེད། ང་མ་ཤི་བར་དུ་འགན་དེ་ཡོད་པ་རེད་བ། ས་ཨ་ད་ང་གཟུགས་པོའི་བདེ་པོ་ཅིག་འདུག་ཟེར་ནས་ཡོད་བསྡད་པའི་མུ་ལ་ཡ་ཁྱེད་རང་ཚོ་འགན་ཆ་ཚང་ཞིག་འཁྱེར་ཞིག་འདུག་རྒྱུ་ད་ཡང་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་ན་ཅིག་ཡང་དམིགས་བསལ་དཀའ་ངལ་འཕྲད་ནས་ཅིག་ངས་ཅིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་འདུག་ན་ང་དེ་ཡོད་ཡོད་རེད་བ། དེ་ངས་བློས་བཏང་མ་རེད་བ། ང་སེམས་ཤུགས་ཆག་ནས་ངས་གཡུག་བཞག་པ་མ་རེད་བ། དགོས་པ་རྒྱུ་མཚན་ཆེན་པོ་མཐོང་ནས། ད་ང་ཚོ་དམངས་གཙོའི་ཐོག་ནས་ཕྱིན་བཞག་པ་འདི་གི་འགན་ཆ་ཚང་འཁྱོག་གི་རེད་ལ། འགན་ཆ་ཚང་འཁྱེར་རོགས་བྱེད་ཟེར་ནས་ད་ཟེར་ཡ་དེ་རེད། ཤེས་སོང་ང་། དེ་ཁྱེད་རང་ཚོ་བློ་གཡེང་རྒྱུན་ནས་མ་བྱེད་ཨ། ཤེས་སོང་ང་། ཁྱེད་རང་ཚོ་དེ་དངོས་སུ་ཡོད་དེ་ངས་ཁྱེད་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་ཚོ་ཡིན་ནའི་བློ་གཡེང་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ཚང་མ་བློ་བདེ་པོ་བྱེད་ཨ། གནས་ཚུལ་འདུག་སེ་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནི་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་བསྡུ་གསོག་རྒྱག་ཡག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས། ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འདི་ཕར་བསྡུ་གསོག་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ། དངོས་གནས་བྱས་ན་བོད་ནང་ལ་ཡོད་བསྡད་པའི་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་ཏོག་ཙམ་བསམ་བློ་བཏང་དགོས་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཡུལ་གྱར་བྱས་བསྡད་དེ་ཡོད་རེད་དེ། ཁ་ཡོད་ལག་ཡོད་མཚན་ཉིད་ཚང་མས་འོས་བསྡུ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཞེ་པོ་ཡིན་ན་བོད་ནང་ལ་ཡ་ དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་སྔོན་ལ་རྒྱ་ནག་དབུས་ག་རེ་ཡིན་ནའི་མིན་ནའི་བོད་ནང་ལ་ཡ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བྱས་འགོ་ཁྲིད་བསྐོས་དང་དཔེ་ཡག་པོ་ཡོང་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་ད་རེས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་བཏང་བྱས་ལས་ཀ་བྱེད་བཞག་པ་འདི་རྒྱུ་མཚན་ལྡན་པ་ཡིན་ལ། འཕྲལ་ཕུགས་ཀུན་ལ་ཕན་ཐོགས་ཡག་ཅིག་དང་། མདོ་དོན་སྙིང་པོ་ང་ཚོའི་སྒྲིག་འཛུགས་སྲ་བརྟན་གོང་ནས་གོང་དུ་འཕེལ་ཡག་ཅིག་ཡིན། བློ་གཡེང་རྒྱུན་ནས་བྱེད་མི་དགོས། འདུག་ཟིན་ད། ཨ་ནི་ད་ལྟ་གོང་གསུངས་པ་ནང་བཞིན་ཐོག་མ་དེ་ལ་ཡ་ད་མནའ་གན་ཐུ་མོ་བྱས་བྱས་1960་ཐམ་པ་ནས་བྱས། དེ་ནས་བྱས་བྱས་ད་ཆོལ་ཁ་དང་ཆོས་ལུགས་དེ་འདྲས་ཀྱི་འོས་མི་འདུག་བྱས་བྱས་ང་ཚོ་དམངས་གཙོ་འགོ་བཙུགས་བྱས། དེའི་གི་བརྒྱུད་རིམ་ནང་ལ་རིམ་པས་ཀྱི་ཡང་སྐབས་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱི་འཐུས་ནང་ལོགས་ལ་ཡ་ང་ཚོ་བུད་མེད་ཡང་དགོས་ཀྱི་འདུག་བྱས་བྱས་ནས་དེ་འདྲས་ཀྱི་བཀའ་ཕེབས་པའི་གི་བྱུང་རིམ་ཅིག་བརྒྱུད་བྱས་ནས། ཨ་ནི་སྤྱི་འཐུས་ནང་ལ་ཡ་བུད་མེད་སླེབས་ཡ་གི་དེ་འདྲས་ཅིག་འགྱུར་བ་ཆེན་པོ་ཞིག་སླེབས་ཤག་དེ་འགྱུར་བ་དེ་ག་འདྲས་སླེབས་ཡོད་ན་གོ། འདི་འདི་འདྲས་རེད། ཕྱི་ལོ་1961་སྤྱི་ཟླ་10་པའི་གི་ཚེས་10འི་ཉིན་མོ་འདི་ལ་ཡ། མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་སྙིང་དོན་ཅིག་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད། འདི་གསལ་བསྒྲགས་གནང་དགོས་ཀྱི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། མང་ཚོགས་ཀྱིས་འདིའི་ཐོག་ལ་དགོངས་འཆར་གང་ཡོད་པ་འདི་བསྡུ་རྒྱུའི་ཆེད་དུ་རེད། དེ་ནས་མང་ཚོགས་ཀྱི་དགོངས་འཆར་བསྡུས་གྲུབ་པའི་རྗེས་ལ་ཕྱི་ལོ་1963་སྤྱི་ཟླ་3་པའི་ཚེས་10འི་ཉིན་མོ་འདི་ལ་ཡོངས་གྲགས་གསལ་བསྒྲགས་གནང་བ་རེད། དེ་ཙང་ང་རང་བཙན་བྱོལ་ལ་གནས་བཞུགས་རིང་གི་དེ་དང་ཕྱོགས་མཐུན་པ་ཅིག་ལག་བསྟར་ཞུ་ཡ་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ནས་བཟུང་སྟེ་དེ་སྔ་ཡིན་ན་ཆོལ་ཁ་གསུམ་སོ་སོའི་གི་སྤྱི་འཐུས་ནང་ལ་ཅིག་བུད་མེད་ལ་ཟུར་དུ་བཀལ་ཡོད་མ་རེད། དེ་ནས་བཟུང་སྟེ་ཨ་ནི་བུད་མེད་རེ་རེ་ཁ་སྣོན་བྱས་ནས། དེ་སྔ་ཡིན་ན་སྐབས་སྤྱི་འཐུས་ཀྱི་གྲངས་འབོར་འདི་13་དེ་ནས་ཨ་ནི་བུད་མེད་རེ་རེ་ཁ་སྣོན་བརྒྱབ། འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ད་ཅིག་ཚན་རིག་རེད། ལོ་རྒྱུས་རེད། འདི་འདྲས་ལ་མཁས་པ་དེ་འདྲས་ཅིག་ཨ་ནི་ཐད་བསྐོས་གནང་ཡ་སོགས་པ་དེ་འདྲས་བྱས་ནས་ཨ་ནི་སྤྱི་འཐུས་གྲངས་འབོར་འདི་17་ཆགས་པ་རེད་ནའོ། མང་ཚོགས་ཀྱི་ཁྲོད་ནས་མང་གཙོའི་གི་གོ་དོན་ག་འདྲས་ཡིན་མིན་སྐོར་ལ་ཡང་ང་ཚོས་རྒྱུས་ལོན་ཞུས་པའི་གནས་ཚུལ་ཅིག་ཡོད། དེ་གཟིགས་རོགས་གནང་། དམངས་གཙོ་ཟེར་ན་ཨ་ནི་མི་དེ་ཚོ་ལ་ཨ་ནི་རང་དབང་སྤྲད་བཞག་གི་ཅིག་ལ་གོ་གི་འདུག་ཨ་ནི་སྔོན་མ་ལམ་ལུགས་འདྲ་ཡིན་ན་ཨ་ནི་རང་དབང་ཚང་མ་དང་རྒྱལ་པོ་དང་མི་མཐོ་དེ་ཚོས་ཟིན་གྱི་ཡོད་ར། ད་དེང་སང་ཡི་དུས་ཚོད་ལ་ཨ་ནི་དེང་སང་དུས་ཚོད་འགྱུར་བ་ཐེབས་ནས་ཨ་ནི་མི་དེ་ཚོ་ལ་ཨ་ནི་རང་དབང་སྤྲད། ཨ་ནི་སོ་སོ་ཨ་ནི་འོས་ཤོག་བླུགས་ནས་ཨ་ནི་སོ་སོ་གི་འགོ་ཁྲིད་དེ་ཚོ་དང་བདམས། ཨ་ནི་འགོ་ཁྲིད་དེ་ཚོ་བདམས་རྒྱུ་དེ་ལ་ཨ་ནི་དམངས་གཙོ་ཟེར་བ་ཨ་ནི་ང་གོ་དོན་དེ་གོ་འདུག་དམངས་གཙོ་ལབ་ན་ད་དཔེར་ན་ཆ་བཞག་ན་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ད་འོས་བསྡུ་དེ་ཚོ་བྱེད་བཞིན་པ་ར། དེ་ཚང་མ་དམངས་གཙོའི་ལམ་ནས་འགྲོ་གི་ཡོད་ར། ཨ་ནི་ད་ང་རང་གི་བསམ་ཚུལ་ལ་མི་མང་ཁ་ཤས་ལ་ལྟ་བུ་མཚོན་ན་དམངས་གཙོའི་གི་གོ་རྟོགས་མེད་མཁན་འདྲ་བོ་ཞིག་ཚོར་གི་འདུག་ར། ག་འདྲ་ཞིག་ཚོར་གི་འདུག་ལབ་ན་ང་རང་གཞིས་ཆགས་ལྟ་བུ་མཚོན་ན་ཨ་ནི་ད་འོས་བསྡུ་ཅིག་བྱེད་པའི་སྐབས་ལ་ཨ་ནི་མི་ཁ་ཤས་ཅིག་གིས་ད་འདི་ལ་བླུག་དགོས་རེད་ལབ་སྐུལ་མ་བཏང་ཡ་བྱོས། འོན་ཏེ་བྱས་ནས་བླུག་གི་འདུག་ར། དེ་ལ་ངས་དམངས་གཙོའི་ཚད་ལྡན་ཅིག་མཚོན་གྱི་མི་འདུག་ར། ཨ་ནི་ང་རང་གི་དམངས་གཙོ་ལབ་ཅིག་ག་འདྲ་ཞིག་ལ་ལྟ་གི་ཡོད་ན། སུ་གང་གིས་ད་སོ་སོ་རང་ཉིད་ལྟ་བུ་མཚོན་ན་སུ་གང་གིས་ད་སུ་ཞིག་གིས་ད་སྐུལ་མ་མ་བཏང་ནས་སོ་སོ་རང་ཉིད་ཀྱི་དམངས་གཙོ་དེ་ད་ག་ལོར་སོ་སོ་རང་ཉིད་ཀྱིས་ད་ལོངས་སུ་སྤྱོད་ཐུབ་པ་ཡིན་ན་དེ་ལ་ང་དམངས་གཙོའི་ཚད་ལྡན་ཅིག་མཐོང་གི་འདུག་ར། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ངེད་ཀྱི་བསམ་པ་དམངས་གཙོ་ར་མང་ཆེ་དམངས་གཙོ་འདྲ་བོ་ཆགས་ཀྱི་ཡོད་ར། ཡིན་ན་ཡང་འགའ་ཤས་ལ་གཞིས་ཆགས་ཁག་ལ་ལོངས་སུ་སྤྱོད་ཐུབ་ཀྱི་མི་འདུག་བསམ་པའི་ཚོར་བ་འདྲ་བོ་ཞིག་འདུག་འོང་འདིའི་བཀའ་འདྲི་ཞུ་ཡས་གཅིག་དེ་ད། འདིའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ཟེར་བྱས་འདི་འདྲས་ཀྱི་ད་ཅིག་གི་བཀའ་ཅིག་སྩལ་གནང་མཛད་ཡོད་པ་ཅིག་བྱུང་ཡོད་རེད། ཨ་ནི་འདི་ནས་རིམ་པས་ཀྱི་ད་ཅིག་བཅའ་ཁྲིམས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་ཡོད་རེད། འདི་གཉིས་གཉིས་བར་ལ་ཡ་འབྲེལ་བ་དང་། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་གྱི་འདི་གལ་གནད་ག་འདྲས་ཆེ་གི་ཡོད་མེད་དང་། ཨ་ནི་བཅའ་ཁྲིམས་གཏན་འབེབས་གནང་བའི་ཁ་ཐུག་ལ་ཡ་ཅིག་ཟིན་བྲིས་ཚོགས་ཆུང་རེད། འདི་གཞི་ལ་བཅོལ་ས་རེད། དེ་ཚོ་ག་འདྲས་གནང་ཡོད་ན་གོ། ད་བཅའ་ཁྲིམས་དང་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་འདི་གཉིས་སྔོན་ལ་བཅའ་ཁྲིམས་གཏན་འབེབས་གནང་བ་རེད། བཅའ་ཁྲིམས་གཏན་འབེབས་གནང་ཡ་འདི་ད་གཞི་འདྲ་བོ་ད་ཁུངས་བཅོལ་ས་འདྲ་བོ་འདི་གཙོ་བོ་འདི་ཕྱི་ལོ་1963་ལོ་ལ་ཨ་ནི་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ལེའུ་10་དང་དོན་ཚན་77་ཡོད་རེད། འདི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མང་གཙོ་ཚད་དང་ལྡན་པ་ཞིག་ཡོང་ཡ་ཞིག་ཏུ་བཀའ་སློབ་སྔ་རྗེས་རིམ་པ་ཕེབས་ཡོད་རེད། འདི་གས་བྱས། དེ་ནས་ད་ལྟ་སྤྱི་ལོ་1987་ད་ལྟ་ཞི་བའི་དོན་ཚན་ལྔ་དང་88་སི་ཊ་ར་སི་བྷག་གི་གྲོས་འཆར་དེའི་ནང་ལ་ཅིག་མང་གཙོ་དང་འབྲེལ་བའི་གི་བཀའ་སློབ་འདི་གས་བྱས། དེ་ནས་ལོ་འཁོར་ལས་བསྡོམས་སྲིད་སྤྱི་ཚོགས་ཆེན་ཐེངས་16་པའི་ཐོག་ལ་ ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གང་ཕེབས་པ་དེ་བྱས། ཨ་ནི་འདིའི་རྗེས་ལ་ཕྱི་ལོ་1990 ཕྱི་ཟླ་11 མ་ཕྱི་ཟླ་5 པའི་གི་ཚེས་11 ནས་ཨ་ནི་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། ད་འདི་གས་ཀྱི་གྲོས་ཆོད་གཞིར་བཟུང་བྱས་ནས་ཨ་ནི་བཅའ་ཁྲིམས་འདི་ཟིན་བྲིས་བཟོས་གནང་བ་རེད། ཨ་ནི་བཅའ་ཁྲིམས་གཏན་འབེབས་གནང་ཡ་འདི་ཕྱི་ལོ་1991 ཕྱི་ཟླ་6 པའི་གི་ཚེས་14 ཉིན་མོ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་། ཚེས་28 ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོག་མཆན་བསྩལ་ནས་ཨ་ནི་འདིའི་ཉིན་མོ་ནས་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་འདི་ཨ་ནི་ཆགས་པ་རེད། ད་མ་འོངས་པའི་གི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་འདི་ཕྱི་ལོ་1992 ཕྱི་ཟླ་2 པའི་གི་ཚེས་23 ཡིན་བསམ་གྱི་འདུག་ཕལ་ཆེར་ཚེས་23 ཡིན། འདིའི་ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་མཛད་པ་རེད། ད་འདིའི་ནང་ལ་ཐོག་མར་ད་ཅིག་ག་རེ་ཟེར་ངོ་སྤྲོད་གནང་ནས་གང་ཅི་1959 ནས་བཟུང་སྟེ་ཨ་ནི་61 ལ་གང་གནང་བ་མ་60 ལ་གང་གནང་བ་61 ལ་གང་གནང་བ་63 ལ་གང་གནང་བ་དེ་ནས་88 དུ་རིམ་པ་བཞིན་དུ་ཨ་ནི་བཀའ་སློབ་སྔ་རྗེས་ག་རེ་ག་རེ་བྱས་པ་ང་ཚོ་འགྱུར་བ་ག་རེ་ག་རེ་ཐེབས་ཡོད་པ་འདི་གས་འདི་ཆ་ཚང་ཅིག་བྱས། ཨ་ནི་དེ་ནས་ད་མ་འོངས་པ་ལ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཨ་ནི་བར་བརྒལ་གྱི་གཞུང་ཞིག་བཟོ་དགོས་ཀྱི་ཡོད་པ། ཨ་ནི་བར་བརྒལ་གྱི་གཞུང་འདི་གི་ཨ་ནི་སྲིད་འཛིན་འདི་བྱུང་ན་མི་མང་གི་འོས་བསྡུ་བརྒྱུད་ནས་བྱས་དང་འདི་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐད་བསྐོས་གནང་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བར་བརྒལ་གྱི་སྲིད་འཛིན་འདི་ལ་ཨ་ནི་སྲིད་འཛིན་འདི་གི་དམ་བཅའ་ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་སྐུ་དབང་ཡོངས་རྫོགས་འདི་བར་བརྒལ་གྱི་སྲིད་འཛིན་འདི་ལ་རྩིས་སྤྲོད་གནང་ཡ། ཨ་ནི་བར་བརྒལ་གྱི་སྲིད་འཛིན་འདི་གི་ལས་ཀ་གཙོ་བོ་འདི་ཨ་ནི་རྩ་ཁྲིམས་གཏན་འབེབས་གནང་ཡ་གི་རྩ་ཁྲིམས་ཁྲིམས་བཟོ་ལྷན་ཚོགས་བསྡུ་སྐོང་བྱས། ཨ་ནི་རྩ་ཁྲིམས་དེ་ཡང་ཨ་ནི་ག་འདྲས་ཅིག་དགོས་ཀྱི་ཡོད་མེད་འདི་རྩ་ཁྲིམས་ཀྱི་ཁྱད་གནས་ག་འདྲས་ཡོད་རྩ་ཁྲིམས་འདི་གི་རང་བཞིན་ག་འདྲས་ཡོད་མེད་གདམ་བྱ་འདེམས་བྱེད་ལ་སོགས་པ་འདི་གས་འདི་ཆ་ཚང་བྱས། དེ་ནས་དཔལ་འབྱོར་གྱི་སྲིད་ཇུས་ག་འདྲས་འཛིན་དགོས་ཀྱི་ཡོད་མེད། ཤེས་ཡོན་སྲིད་ཇུས་ག་འདྲས་འཛིན་དགོས་ཀྱི་ཡོད་མེད། འཕྲོད་བསྟེན་སྲིད་ཇུས་ག་འདྲས་འཛིན་ཡ་ཡིན་མེད། དེ་ནས་ཅིག་ཁྲིམས་བཟོ་ལྷན་ཚོགས་ག་འདྲས་ཤིག་དགོས་ཀྱི་ཡོད་མེད། འཛིན་སྐྱོང་ག་འདྲས་ཤིག་དགོས་ཀྱི་ཡོད་མེད། ཁྲིམས་ལུགས་དབང་འཛིན་ག་འདྲས་ཤིག་དགོས་ཀྱི་ཡོད་མེད། མངའ་སྡེ་སོ་སོ་ག་འདྲས་ཆ་བགོས་གནང་ཡ་ཡིན་པ་ལ་སོགས་པ་འདི་གའི་ཆ་ཚང་གསལ་བསྡད་པ་དེ་འདྲའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྩ་བའི་འདུག་ཟེར་ན་དེབ་ཀྲབ་ཀྲབ་ཞིག་རེད་དེ། ཡིན་ནའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གི་འཆར་སྣང་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་བྱས་པ་ཡིན་ན། ཁོང་ད་ལྟ་བཅའ་ཁྲིམས་གཏན་འབེབས་གནང་ཡ་འདི་ཡང་ད་ཅིག་ཟིན་བྲིས་ཚོགས་ཆུང་དང་ཅིག་མང་པོ་གནང་ཡོད་རེད། སྐབས་དེ་དུས་ཀྱི་ཟིན་བྲིས་ཚོགས་ཆུང་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གནང་བའི་ཁ་ཐུག་རེད། ང་ཚོའི་བཅའ་ཁྲིམས་འདི་མང་གཙོའི་རྒྱལ་ཁབ་གཞན་ཅིག་གི་བཅའ་ཁྲིམས་དང་འགྲོ་སྟངས་དང་འདི་ཚོ་ལ་ཡ་པར་བཀབ་བྱས་བཞག་པ་ཅིག་ཡོད་ན། ཡང་ང་རང་ཚོ་ལ་ཡ་ཅིག་རང་མཚམས་འོས་པའི་གི་ཅིག་གཏན་འབེབས་གནང་བཞག་པ་ཅིག་ཆགས་ཀྱི་ཡོད་ན། འདིའི་གི་ཅིག་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་ན་དགོངས། ང་ཚོའི་འདི་ད་རྒྱལ་ཁབ་གཞན་དག་གི་དམངས་གཙོ་ཚད་དང་ལྡན་པ་འདི་འདྲའི་གི་ལེགས་པའི་ཆ་ག་ལ་གང་འཚམ་ཅིག་ཨ་ནི་འདུས་ཡོད་རེད། ཡིན་ནའི་ང་ཚོའི་གི་དམངས་གཙོའི་གི་བཅའ་ཁྲིམས་དགོངས་དོན་གྱི་ད་དམངས་གཙོའི་ལམ་ལུགས་འདི་སྲིད་དོན་ཚོགས་པ་མེད་པའི་མང་གཙོ་རེད། དེ་ཙང་དེ་རིང་ཁ་སང་སྲིད་འཛིན་ལམ་ལུགས་ཡིན་ནའི་སྲིད་དོན་ཚོགས་པ་ཡོད་དགོས་ཀྱི་ཡོད་རེད། གྲོས་ཚོགས་ལམ་ལུགས་ཡིན་ནའི་སྲིད་དོན་ཚོགས་པ་ཡོད་རེད། ཡིན་ནའི་ང་ཚོའི་འདི་སྲིད་དོན་ཚོགས་པ་མེད་པ་ཆགས་བསྡད་ཡོད་རེད། དེ་ཙང་ཁོ་ཁོ་རང་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་རེད་བསམ་གྱི་འདུག་ད་འདི་འདྲ་བོ་འདི་བོད་པའི་གི་མང་གཙོ་འདི་ང་རང་ཚོའི་གནས་བབ་ལ་གཞིགས་ནས་ཨ་ནི་བཟོས་བཞག་རྒྱུ་བྱེད། ཡིན་ནའི་སྤྱི་ཡོངས་ཀྱི་ད་གཞི་རིམ་མང་གཙོའི་གི་ཨ་ནི་གནད་འགག་ག་རེ་དགོས་ཀྱི་ཡོད་མེད་འདི་གའི་ཆ་ཚང་ཅིག་ཡོད་བསྡད་རྒྱུ་ཞིག་དེ་འདྲ་ཆགས་བསྡད་ཡོད་ནའོ། ལགས་སོ་ལགས་སོ། ཨ་ནི་ཁོང་ང་ཚོའི་གི་ད་ཅིག་མང་གཙོའི་གི་འཕེལ་རིམ་འདི་ནང་ལ་ཡང་ང་ཚོས་ཕར་ཅིག་བལྟས་པ་ཡིན་ན་སྤྱི་འཐུས་ཀྱི་གྲངས་འབོར་བྱས་པ་ད་མང་གཙོའི་གི་ནང་ལོགས་ལ་ཡ་ད་མི་མང་ནས་འོས་འདེམས་བྱས་བཞག་པའི་གི་ད་མི་མང་གི་སྐུ་དབང་དུ་མ་སོང་ནས་ད་འདི་བསྐུར་བཞག་སའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདིའི་གི་གྲངས་འབོར་འདི་ཡིན་པ་ཡིན་ནའི་ད་ཅིག་འཕར་ཆག་འདྲ་བོ་ཅིག་མང་པོ་ཅིག་འདུག་སེ་བྱུང་བསྡད་པ་ཞིག་འདུག་དེ་འདྲ་སོང་ཙང་བཅའ་ཁྲིམས་གཏན་འབེབས་མ་གནང་གི་གོང་ལ་ཡ་སྤྱི་འཐུས་ཀྱི་གྲངས་འབོར་ལ་ཡ་ཅིག་འཕར་ཆག་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན། འདིའི་རྗེས་ལ་ཡང་བཅའ་ཁྲིམས་གཏན་འབེབས་གནང་ཚར་བའི་གཞུག་གུ་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ད་སྤྱི་འཐུས་ཀྱི་གྲངས་འབོར་ལ་ཡ་འཕར་ཆག་ག་འདྲས་བྱུང་ཡོད་ན་འདིའི་སྐོར་ལ་དགོངས་ཅིག་ལགས་སོ་ལགས། ཐོག་མར་སྐབས་དང་པོའི་སྤྱི་འཐུས་འདི་གི་གྲངས་འབོར་འདི་ཆོལ་ཁ་གསུམ་སོ་སོ་ནས་སྤྱི་འཐུས་གསུམ་གསུམ་བྱས། ཆོས་བརྒྱུད་ཆེན་པོ་བཞི་ནས་རེ་རེ་བྱས། བྱེད་དུས་ཙམ་པར་13 ཆགས་པ་རེད། དེ་ནས་ང་རང་ཚོ་མ་འོངས་པའི་གི་དམངས་གཙོའི་རྩ་ཁྲིམས་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་བུད་མེད་ཆོལ་ཁ་སོ་སོའི་ནང་ནས་བུད་མེད་རེ་རེ་ཁ་སྣོན་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་ཅིག་གནང་ཡ་བྱས་ནས་སྤྱི་འཐུས་ཀྱི་གྲངས་འབོར་འདི་17 ཆགས་པ་རེད། དེ་ནས་སྐབས་བདུན་པ་ནས་བོན་པོའི་སྤྱི་འཐུས་གསར་དུ་བསྣན་པའི་གི་ཨ་ནི་གྲངས་འབོར་18 ཆགས་རེད། དེ་ནས་སྐབས་བརྒྱད་པ་དགུ་པ་10་པ་ལ་སྤྱི་འཐུས་ཀྱི་གྲངས་འབོར་དེ་ཉུང་འཕྲི་བྱས་ནས་ཡང་ཆོལ་ཁ་སོ་སོ་ནས་སྤྱི་འཐུས་གཉིས་གཉིས་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་རེ་རེ་བྱས། སྐྱབས་མགོན་རིན་པོ་ཆེ་ཐད་བསྐོས་བྱས་ནས་12་ཆགས་པ་རེད། ད་འདི་སྐབས་བརྒྱད་པ་དགུ་པ་10་པ་རེད། དེ་ནས་སྐབས་11་འདི་གྲངས་ཀ་46་ཆགས་ཡ་འདི་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་བའི་གྲོས་ཆོད་དང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་བྱས་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་སྤྱི་འཐུས་གཉིས་གཉིས་དང་ཨ་ནི་ཆོལ་ཁ་སོ་སོ་ནས་དེ་སྔ་གཉིས་ཡོད་པ་འདི་10་10་བཟོས་པ་རེད། དེང་སང་འདི་བྱས་ཨ་ནི་དེ་སྔ་ཡིན་ན་ཕྱི་རྒྱལ་ཡུལ་གྲུ་གང་འདི་ཡོད་མ་རེད། དེང་སང་དེའི་སྐབས་ལ་ཡུ་རོབ་ལ་བོད་པ་མང་ང་ཡོད་རེད། དེང་སང་ཡུ་རོབ་ཁུལ་ནས་གཉིས་བྱས། ཨ་ནི་བྱང་ཨ་རི་ཁུལ་ནས་གཅིག་བྱས་ནས་43་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་གཅིག་ནས་གསུམ་བར་གསལ་ཡོད་རེད། དེང་སང་འདིའི་སྐབས་ལ་ཐད་བསྐོས་གསུམ་གནང་གི་ཡོད་ཙང་ཨ་ནི་46་ཆགས་པ་རེད། ད་གསུམ་གནང་བས་ན་46་ཆགས་འགྲོ་གི་རེད། ཨ་ནི་ག་རེ་ཟེར་དགོས་རེད། གཅིག་གནང་བས་ན་44། གཉིས་གནང་ན་45། འོ་འདུག་སེ་ཆགས་འགྲོ་གི་རེད། ད་དེ་ནས་ད་སྤྱི་ལོ་2011། ད་སྤྱི་བཏང་གི་སྲིད་དབང་རྩིས་སྤྲོད་མ་གནང་གོང་ནས་གཅིག་ནས་གསུམ་བར་ཐད་བསྐོས་འདི་གནང་ཡས་ཀྱི་ཆ་རྐྱེན་བཞག་ཡོད་དེ། གནང་མ་གནང་འདི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དགོངས་བཞེས་གནང་ཡས་ཟེར་འདི་སྐབས་13་པའི་སྤྱི་འཐུས་སྐབས་ལ་བསྐྱར་བཅོས་གནང་ཡོད་རེད། ཡིན་ནའི་རྩ་བའི་གི་ཙམ་པོ་ཐོག་ནས་བྱས་པ་ཡིན་ན་ད་བཅའ་ཁྲིམས་གཞིར་བཟུང་བྱས་ན་46་ལབ་དགོས་ཡ་འདྲ་བོ་ཆགས་ཀྱི་རེད། ད་སྐུ་དབང་རྩིས་སྤྲོད་གནང་ཚར་བའི་རྗེས་ལ་2011་ནས་བཟུང་སྟེ་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་འདི་ད་ཐད་བསྐོས་ཡོད་མ་རེད་བ། ཐད་བསྐོས་མེད་པ་ཡིན་ཙང་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་འདི་44་ཆགས་པ་རེད། 43་ཆགས་དགོངས་དག་ཨ་ནི་དེ་ནས་ཡུ་རོབ་སྤྱི་འཐུས་གཅིག་མ་ཁ་ས་ཨ་རིའི་སྤྱི་འཐུས་གཅིག་ཁ་སྣོན་བརྒྱབ་པ་ཡིན་ཙང་44་ཆགས་པ་རེད། ད་ད་ལྟ་ཨོ་སི་ཀྲོ་ཨེ་ཤི་ཡ་གཅིག་ཁ་སྣོན་བྱས་པ་ཡིན་ཙང་45། ད་གཅིག་འཕར་ཆག་འགྲོ་གནས་སྟངས་དེ་འདྲ་ཞིག་རེད་ལ། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་ལྟ་གོང་གསུངས་ནང་བཞིན་དེ་སྔ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་ཐོག་ནས་ཨ་ནི་ཐད་ཀར་སྤྱི་འཐུས་ད་ཅིག་གསུམ་བར་དུ་བསྐོ་བཞག་གནང་ཡ་ཡོད། དེ་འདྲས་ཅིག་ཡོད། དེ་ཡིན་ནའི་ད་འདི་བར་ལམ་ཅིག་ནས་ད་ཐད་བསྐོས་མ་དགོས་ཡ་དེ་འདྲའི་གནས་སྟངས་ཤིག་ཡོད་དུས་འདི་སྐྱབས་མགོན་རིན་པོ་ཆེ་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་འདྲ་བོ་ཅིག་གཟིགས་ཡོད་ན། དཔེར་ན་ང་སྐབས་13་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས་ལ་འདི་འདྲའི་གསུང་འཕྲིན་ཕེབས་ཡོད་རེད། བཀའ་སློབ་ཕེབས་ཡོད་རེད། ད་གང་ཅི་འདི་འདྲའི་ཅིག་ཚེ་འོ་ཞུན་སྟབས་ཅིག་གཉིས་ཀའི་མི་འདུག་ཨ་ནི་སྟབས་བདེ་བོ་ཅིག་མི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་ཐད་བསྐོས་གནང་ཡ་མེད་པ་བཟོ་ཡ་དང་། དེ་ནས་རང་དབང་ཅན་གྱི་སྡེ་ཚན་འདི་གའི་དེ་བསྐོ་བཞག་གནང་མི་དགོས་པ་དང་། ད་ཅིག་མང་པོ་ཞིག་བཀའ་གནང་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ཅིག་འཐུས་མི་གཏན་འབེབས་བྱས་བཞག་པ་འདི་གའི་དེ་ཅིག་ཆོག་མཆན་བཙལ་མི་དགོས་སོགས་གསུངས་ཡོད་རེད། དེ་མང་པོ་ཅིག་ད་ང་ཚོ་གང་ཅི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ངོ་བོའི་ཆ་ནས་མང་གཙོའི་ལམ་ལུགས་ནང་ལ་དེ་འདྲ་ཞིག་ཡོད་པ་ཡིན་ཙང་། འདི་གའི་འདི་གནང་མི་དགོས་དང་། ད་ཡིན་ནའི་ཅིག་རང་དབང་ཅན་གྱི་སྡེ་ཚན་ཁག་གི་འོས་མི་ལ་སོགས་པ་འདི་གའི་འདི་གདམ་ཡ་ཆེད་དུ་ཨ་ནི་འདེམས་སྒྲུག་ཚོགས་ཆུང་བཙུགས་ཡ་ལ་སོགས་པ་ད་འདི་ཚོ་སྤྲད་དེ་སྐབས་13་སྤྱི་འཐུས་སྒང་ནས་འགྱུར་བ་བཏང་བ་རེད། ཨ་ནི་ཐད་བསྐོས་འདི་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་ཞིག་རེད། ད་གང་ཅི་མཛད་དཀའ་ཡོད་པ་ཡིན་ན་མཛད་དཀའ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་སྤྱི་བཏང་མང་གཙོའི་རྒྱལ་ཁབ་གཞན་དག་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་དེ་འདྲའི་གནང་སྲོལ་ཅིག་ཡོད་རེད། དེ་ནས་ཙང་གནང་སྲོལ་ཡོད་པ་འདི་བཞག་ནས་གནང་དང་མ་གནང་འདི་སྐྱབས་མགོན་རིན་པོ་ཆེ་རང་གིས་ཐུགས་ཐག་བཅད་ནས་དེ་འདྲ་བཟོས་བཞག་རེད་ལ། ལགས་སོ། མང་ཚོགས་ཀྱི་ཁྲོད་ལ་ཡ་བཙན་བྱོལ་བོད་མིའི་གི་མང་གཙོའི་གི་འདི་ལམ་ལུགས་འདི་ཐུན་མོང་མ་ཡིན་པ་ག་འདྲ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་མེད་ཀྱི་རྒྱུས་ལོན་ཞུ་བའི་བསམ་ཚུལ་ཅིག་ལ་ཡ་ཡིན་རོགས་གནང་། ད་སྤྱིར་བཏང་ད་ལྟ་ཐུན་མོང་མ་ཡིན་པ་ཕལ་ཆེར་མང་པོ་ཡོད་རེད། ད་ང་རང་ཚོ་གི་རིག་གཞུང་རེད། ནི་མ་འོངས་པའི་ད་ཆབ་སྲིད་རེད། གང་ལྟར་མང་པོ་ཅིག་ལ་ཟེར་ནས་གང་ལྟར་ཐུན་མོང་མ་ཡིན་པ་མང་པོ་ཆགས་བསྡད་ཡོད་རེད། ད་དཔེར་ན་ད་འདི་ང་རང་ཚོ་སྤྱིར་བཏང་ནུབ་ཕྱོགས་པ་དེ་ཚོ་ཡིན་པ་ཡིན་ན་ཁོ་རང་གྲོས་ཚོགས་དང་དེ་འགྲོ་སྟངས་མ་འདྲ་མ་འདྲ་ཡོད་རེད་བ། མང་གཙོ་ཡིན་པ་གང་ཞིག་ལ་འགྲོ་སྟངས། ད་ང་རང་ཚོ་དེ་ཡིན་པ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་དེ་ག་རེ་ཟེར་ན་ཁོ་ད་ག་རེ་ཟེར་ན་འཛིན་སྐྱོང་ཚགས་ཚུད་པོ་ཡོང་ཡ་གཅིག་རེད། དེ་ནི་གང་ལྟར་ད་ག་རེ་ཟེར་དགོས་རེད། དྲང་བདེན་ཡོད་རེད། གང་ལྟར་དེ་འདྲའི་ཆ་ལས་ད་ལྟའི་ཆ་ལ་ཡིན་པ་ཡིན་ན་དཔེར་ན་འཛིན་སྐྱོང་གི་རྣམ་པ་འདྲ་བོ་དེ་གསུམ་སྒང་ལ་བཟོས་བཞག་པ་རེད་བ། ད་གང་ལྟར་དཔེར་ན་ཁྲིམས་བཟོ་གང་ལྟར་སྤྱི་འཐུས་ཟེར་ལབ་དགོས་རེད་བ། དེ་ནི་ད་ལྟ་དབང་འཛིན་ཁྲིམས་ཁང་ཨ་ནི་འཛིན་སྐྱོང་བཀའ་ཤག་ཟེར་རྣམ་པ་གསུམ་འདིའི་ཐོག་ནས་བསྐྱོད་ཡོད་དུས་ད་དེ་དམིགས་བསལ་གྱི་ང་རང་ཚོ་བོད་པ་རང་གི་ད་ཐུན་མོང་མ་ཡིན་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ནས་གཞུང་གཅིག་གི་དམངས་གཙོ་ཡིན་དུས་ཙམ་པ་ལ། སྤྱི་ཡོངས་ཀྱི་ད་དེ་ལ་ངོས་འཛིན་དང་ངོས་ལེན་འདྲ་བོ་ཅིག་ཡོད་རེད་བ། ང་ཚོའི་གི་བོད་པའི་གི་དམངས་གཙོ་དེ་ད་བཙན་བྱོལ་གཞུང་གི་བོད་ཡིན་དུས་ཙམ། བཙན་བྱོལ་གཞུང་ཡིན་དུས་ཙམ་པ་ལ་ནི། དེ་ནམ་རྒྱུན་སྤྱི་བཏང་ནས་ད་ངོས་འཛིན་དང་དེ་འདྲས་ཅིག་མེད་པའི་ཐོག་ནས། དེ་ཚགས་ཚུད་པོ་འགྲོ་གི་ཡོད་རེད་བ། ད་དེ་ངེད་ཀྱི་ཁྱད་ཆོས་འདྲ་བོ་ཞིག་མཐོང་གི་འདུག་འདི་སྒང་ལ་ཨ་ནི་ང་ཚོའི་དམིགས་བསལ་གྱི་ད་ཉེན་རྟོག་པ་དང་དེ་འདྲས་ག་ལབ་དགོས་རེད། ཁྲིམས་སྲུང་མཁན་དང་དེ་འདྲས་དམིགས་བསལ་གྱི་མེད་དུས་ཙམ་པ་ལ། ད་དུང་ཡིན་ནའི་ད་རྒྱ་གར་ནང་ཡོད་པའི་བོད་པ་གཅིག་པུ་མ་རེད། ཕྱོགས་མཐའ་ཁག་ལ་ཕྱི་རྒྱལ་དང་ག་བ་ག་ས་ལ་ཡོད་པའི་བོད་མི་ཚང་མ་གིས་ད་དེ་ ག་ཟེར་བ་རེད། ད་འདི་ཁས་ལེན་བྱས་རྗེས་ཚང་མ་ཕྱག་ལས་གནང་གི་ཡོད་རེད་བ། དེ་གཞི་བཟུང་། འདི་ངས་ཡང་ཁྱད་ཆོས་དམིགས་བསལ་ཞིག་མཐོང་གི་འདུག་ང་ཚོའི་གི་ད་ཅིག་བཙན་བྱོལ་བོད་མིའི་གི་དམངས་གཙོའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ། དེ་སྔ་ཡིན་པ་ཡིན་ན་ད་བཀའ་བློན་རྣམ་པ་ཡིན་པ་ཡིན་ནའི་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐོ་བཞག་གནང་ཡ་ཅིག་དང་དེ་འདྲས་ཀྱི་བརྒྱུད་རིམ་ཅིག་ཡོད་རེད། འདི་ཡང་ཨ་ནི་འགྱུར་བ་ཕྱིན་བྱས་ནས་ཨ་ནི་ད་ཅིག་བསྐོ་བཞག་གནང་མ་དགོས་པའི་གི་ཐོག་ནས་འོས་འདེམས་གནང་ཡ་གི་འདི་འགྱུར་བ་ཅིག་ཕྱིན་ཤག་འདི་སོང་ཙང་འདི་འདྲས་ཀྱི་བཀའ་བློན་རྣམ་པ་ཅིག་གི་འོས་འདེམས་གནང་ཡ་གི་བྱུང་རིམ་འདི་དེ་སྔོན་ཅིག་བཅའ་ཁྲིམས་གཏན་འབེབས་མ་གནང་གོང་ནས་ཡོད་པ་ཞིག་རེད། ཡང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་གཏན་ལ་ཕབ་པའི་གཞུག་ལ་བྱུང་བའི་གནས་སྟངས་ཅིག་རེད། འདི་ག་འདྲས་ཡིན་ནམ། འདི་བཅའ་ཁྲིམས་གཏན་འབེབས་མ་གནང་གོང་ནས་ཆགས་བསྡད་ཡོད་ཅིག་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་རིམ་པ་ཕེབས་ཡོད་རེད། ལྷག་པར་དུ་ད་86ལ། དེའི་སྐབས་ལ་ཆེས་མཐོའི་རྒྱུན་ལས་ཟེར་རེད། དེ་རིང་ཁ་སང་ང་ཚོ་གྲོས་ཚོགས་རེད་བ། དེའི་སྐབས་ལ་ཆེས་མཐོའི་རྒྱུན་ལས་འདིའི་གི་གྲུབ་ཆའི་ནང་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་གཙོ་སྐྱོང་བྱས་པའི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་བྱས། བཀའ་བློན་རྣམ་པ་དང་ཨ་ནི་ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་འདི་གས་འདི་ཨ་ནི་ཚོགས་མི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆེས་མཐོའི་རྒྱུན་ལས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ལས་བྱེད་གནས་དགུ་པ་ཡན་འདབས་བྱས། དེ་ནས་རང་སྐྱོང་སྡེ་ཚན་ཁག་བྱས། དེ་འདྲས་ཀྱི་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། འདིའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཀའ་བློན་འདི་ཡང་ན་མི་མང་གི་ཐད་ཀར་འོས་བསྡུ་བྱེད་ཡ་བྱས་ནས་རེད། ཡང་ན་སྲིད་དོན་ཚོགས་པའི་ངོ་བོའི་ཐོག་ནས་བསྒྱུར་ཡ་བཀའ་སློབ་ཅིག་ཕེབས་ཡོད་རེད། དེ་ཙང་འདིའི་སྐབས་ལ་ཨ་ནི་ཚོགས་བཅར་བ་ཚོས་གང་ཅི་ད་ལྟའི་ཆ་ལ་གཞིས་ལ་ཡོད་པའི་བོད་མི་དང་བྱེས་ལ་ཡོད་པའི་བོད་མི་གཉིས་བྱས་པ་ཡིན་ན་གཞིས་ལ་ཡོད་པའི་བོད་མི་འདི་མང་ང་ཡོད་པ། དེ་འདྲ་ཡིན་ཙང་ང་ཚོ་འདི་ནས་ཅིག་བདམས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མེད་པ། གང་ཡིན་ཟེར་ན་ང་ཚོའི་གཞུང་འདི་གཞིས་བྱེས་གཉིས་ཀྱི་གཞུང་རེད་ཡོད་རེད། དེ་འདྲ་ཡིན་ཙང་ད་གང་ཅི་རྒྱལ་བ་རིན་པོ་ཆེ་འདི་གཞིས་བྱེས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ཚང་མ་ལོག་གི་ཡིད་ཆེས་བྱེད་ས་ཞིག་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་མུ་མཐུད་ནས་ཐད་བསྐོས་གནང་དགོས་ཀྱི་འདུག་གསུང་བའི་འགྲེལ་བརྗོད་འདི་འདྲ་བཞག་པ་རེད། འདིའི་རྗེས་ལ། ལོ་འཁོར་ལས་བསྡོམས་སྲི་ཞུ་ཚོགས་ཆེན་ཐེངས་16པ་དེ་ད་སྲི་ཞུ་ཚོགས་ཆེན་ནང་མཐའ་མ་དེ་རེད། འདིའི་སྐབས་ལ་ད་ཅིག་བཀའ་སློབ་ནན་པོ་ཕེབས་ཡོད་རེད། བཀའ་སློབ་ནན་པོ་ཕེབས་ཡོད་རེད་དེ་གང་ཅི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ཅི་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་འདིའི་ཆེད་དུ་ད་63གྱི་མ་འོངས་པའི་གི་རྩ་ཁྲིམས་འདི་ལ་ཞིབ་འཇུག་བྱས་ནས་ཨ་ནི་དེ་མ་ཡིན་པའི་ང་ཚོ་མང་གཙོའི་འཕེལ་རིམ་ཐོག་ལ་བསྐྱར་ཞིབ་བྱས་ནས་ཚོགས་ཆུང་ཅིག་བཙུགས་དགོས་ཀྱི་ཡོད་པ། ཚོགས་ཆུང་འདི་གིས་ཨ་ནི་ཅིག་སྤྱི་བཏང་ང་ཚོ་ནང་གི་ཞིབ་འཇུག་དེ་ནས་ང་རང་ཚོ་རྒྱ་གར་ནང་ལ་མཁས་དབང་ཁག་ང་རང་ཚོ་གྲོགས་པོ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཁག་གི་ང་རང་ཚོ་གྲོགས་པོ་མཁས་དབང་འདི་ཚོ་ལ་སྐད་ཆ་དྲིས། དེ་འདྲས་ཀྱི་སྙན་ཐོ་འདི་འབྱོར་ཚར་བའི་རྗེས་ལ་ཨ་ནི་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་ཡ་དེ་འདྲས་གསུངས་ཡོད་རེད་དེ། ཨ་ནི་འདིའི་སྐབས་ལ་གང་ཅི་ཚོགས་ཆེན་གྱི་བསྟན་འཛིན་ཆེན་མོ་ཡར་ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་གང་ཅི་ག་རེ་ཟེར་དགོས་རེད། བོད་མི་མང་དང་སྐྱབས་མགོན་རིན་པོ་ཆེ་གཅིག་ཁ་བྲལ་ཐབས་མེད་པ་དེ་འདྲས་བྱེད་དུས་ཙམ་པ་ད་འདི་རྩ་བ་ཉིད་ནས་བཀའ་མ་ཕེབས་རོགས་གནང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཚོགས་ཆུང་བཅས་བཙུགས་མ་དགོས་པ་བྱེད་རོགས་བྱས། ད་མང་གཙོའི་ཐོག་ལ་ཨ་ནི་གནས་སྟངས་བསྟུན་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན་བཀའ་ཕེབས་ཡིན་ཙང་ཡང་བཀའ་ནན་པོ་ཕེབས་ཡ་རེད། དེ་ཙང་ལོ་འཁོར་ལས་བསྡོམས་སྲི་ཞུ་ཚོགས་ཆེན་འདི་ཕྱི་ཟླ་5པའི་ནང་ལ། 89ཕྱི་ཟླ་5པའི་ནང་ཚོགས་རེད། ཕྱི་ཟླ་8པའི་ནང་ལ་ཡང་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། ཨ་ནི་འདིའི་སྐབས་ལ་ད་ཡང་བསྐྱར་བཀའ་ནན་པོ་ཕེབས་པ་རེད། བཀའ་ནན་པོ་ཕེབས་པ་ཡིན་ཙང་ཨ་ནི་ད་འདིའི་སྐབས་ལ་ང་ཚོ་མི་མང་རང་ལ་ཐད་ཀར་སྐད་ཆ་དྲིས་ན་ད་དོན་གྱི་བདག་པོ་དེ་མི་མང་རེད། འགྱུར་བ་གཏང་གི་ཡིན་དང་མེད། ད་དེ་ནས་ཡིན་ཙང་དང་པོ་དེ་ལ་ཡ་སྲིད་བློན་ཞིག་དགོས་ཀྱི་རེད་དང་མ་རེད། སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་གི་དབར་ལ་ད་སྲིད་བློན་ཞིག་དགོས་ཀྱི་རེད་དང་མ་རེད། སྲིད་བློན་ཞིག་དགོས་ཀྱི་ཡོད་ན་མི་མང་གི་འོས་བསྡུ་བརྒྱུད་ནས་སྲིད་བློན་འདི་བསྐོ་བཞག་བྱེད་ཀྱི་རེད། ཡང་ན་སྐྱབས་མགོན་རིན་པོ་ཆེ་ཐད་ཀར་བསྐོ་བཞག་གནང་གི་རེད། ཡང་ན་སྲིད་དོན་ཚོགས་པའི་ངོ་བོའི་ཐོག་ནས་འགྱུར་ཡ་ཡིན། སྤྱི་འཐུས་ཀྱི་གྲངས་འབོར་སྤར་ནས་ཨ་ནི་ལས་འགན་གཞི་རྒྱ་ཆེ་རུ་གཏང་དགོས་ཀྱི་འདུག་དང་མི་འདུག་འོ་ད་འདི་ནང་བཞིན་གཅིག་གིས་གང་ཅི་ཨ་ནི་མི་མང་གིས་ད་གང་ཅི་འདུག་ཟེར་དོན་ཚན་ལྔ་ཙམ་ཡོད་རེད། འདི་འདྲས་བྱས་པ་རེད། དེ་འདྲས་བྱས་ནས་མི་མང་གི་རྩ་ནས་དགོངས་འཆར་ཆ་ཚང་དུས་ཡོད་མེད་ཚང་མ་རེའུ་མིག་བཟོས་འདི་གནང་ནས་ཨ་ནི་སྤྱི་ལོ་1990ཕྱི་ཟླ་5པའི་ཚེས་11ཉིན་མོ་ནས་དམིགས་བསལ་ཚོགས་ཆེན་ཞིག་འཛིན་སྐྱོང་བཀའ་ཤག་རང་གིས་ཐུགས་འགན་བཞེས་པའི་ཐོག་ནས་སྐོང་ཚོགས་གནང་བ་རེད། ད་འདི་ང་ཚོའི་མང་གཙོའི་དཀྱོག་མཚམས་ནང་ནས་ད་གལ་གནད་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཙང་འདིའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་བཀའ་བློན་རྣམ་པ་ཚོ་ཁ་སང་ཁྱེད་རང་ཚོ་དགོངས་ཞུ་ང་ལ་ཕུལ་གྲུབ་པ་རེད། དེ་རིང་ཡིན་ཙང་ཨ་ནི་ཚོགས་འདུ་འདི་གྲོལ་བའི་ནས་བཟུང་སྟེ་ཨ་ནི་ཁྱེད་རང་ཚོ་དགོངས་པ་འཁྲོལ་བ་ཡིན། ཁྱེད་རང་ཚོ་འདི་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཚོ་ངས་བསྐོ་བཞག་བྱས་བཞག་ཡོད་ཞིག་རེད། འདི་མང་གཙོའི་ལམ་ལུགས་དང་ཚད་དང་ལྡན་པ་ཞིག་ཡོང་གི་ཡོད་མ་རེད། མང་གཙོའི་ལམ་ལུགས་ཐོག་ནས་འོས་བསྡུའི་ལམ་ནས་ཡོང་དགོས་ཀྱི་ཡོད་རེད། དེ་རེད་ཙང་ཁྱེད་རང་ཚོ་དགོངས་པ་འཁྲོལ་བ་ཡིན་ད་ཚོགས་འདུ་འདི་ནས། ཨ་ནི་སྤྱི་འཐུས་རྣམ་པ་ཚོ་རྩ་བའི་མི་མང་གིས་འོས་བསྡུ་བྱེད་ཀྱི་ཡོད་རེད་དེ། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་རྟགས་བསྩལ་གནང་ཡ་ཞིག་རེད། འདིའི་མང་གཙོའི་ལམ་ལུགས་དང་མཐུན་གྱི་མི་འདུག་གསུངས་ནས་སྐབས་10པའི་སྤྱི་འཐུས་ཀྱིས་ཕྱིར་བསྡུ་གནང་། དེ་འདྲ་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ད་ལྟ་ད་བར་བརྒལ་གྱི་བཀའ་ཤག་ཞིག་དགོས་རེད། ད་ནམ་རྒྱུན་30འི་དུས་དྲན་གཡས་གཡོན་ཞིག་བར་དུ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་རྩ་ཁྲིམས་མ་འོངས་པའི་གི་རྩ་ཁྲིམས་63ལ་གསལ་བསྒྲགས་གནང་བཞག་ཡོད་འདི་བསྐྱར་ཞིབ་གནང་ཡ་ཞིག་འདུག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཞིག་སྐྱབས་མགོན་རིན་པོ་ཆེ་རང་གིས་བསྐོ་བཞག་གནང་ཡ་ཡིན་པ། འདི་གིས་ང་ཚོ་བཙན་བྱོལ་ནང་ལ་གནས་བཞུགས་རིང་གི་ཨ་ནི་ཁྲིམས་གཞི་འཛིན་སའི་གི་ཟིན་བྲིས་ཅིག་བཟོ་དགོས་ཀྱི་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད། བཀའ་ཤག་ཅིག་ད་བར་བརྒལ་བཀའ་ཤག་ཞིག་དགོས་རེད། བཀའ་ཤག་འདི་ད་སྐྱབས་མགོན་རིན་པོ་ཆེ་ཐད་བསྐོ་གནང་ཡ་དེ་མཚམས་བཞག་པ་ཡིན་ཙང་། ཨ་ནི་ད་ལྟ་ཁྱེད་རང་ཚོ་ཚོགས་བཅར་བ་འདི་གིས་ཨ་ནི་འོས་བསྡུ་བྱས་ཤོག་དེ་བཀའ་བློན་པས་སྤུས་དག་པོ་དང་དེ་འདྲ་ཞིག་ཡོང་ཡ་ཞིག་འདུག་80%ལོངས་པ་ཡིན་ན་ཡག་པོ་ཞེ་དྲག་རེད། འདི་མ་བྱུང་ན་མར་བཅག་ནས་60%བར་དུ་མར་བཅག་ད་རུང་ཡོང་གི་མེད་ན་ཨ་ནི་གང་བདམས་ཐོན་བྱུང་བ་ད་ག་རང་ཨ་ནི་སྔ་དྲོའི་རིང་དུ་འདི་བ་བྱས། ཨ་ནི་སྤྱི་འཐུས་ཅིག་དགོས་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་དགོས་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་ཐག་གཅོད་བྱས། དེ་འདྲས་བཀའ་སློབ་ཕེབས་འདུག་བྱས་པ་འདི་ཙང་ད་བཀའ་བློན་ད་ལྟ་དྲི་བ་དངོས་གཞི་འདི་ག་རེ་ཟེར་ན་བཀའ་བློན་འོས་བསྡུ་ཟེར་ཡ་འདི་ད། བར་བརྒལ་གྱི་བཀའ་ཤག་1990ཕྱི་ཟླ་5པའི་ཚེས་29ནས་མ་ཁ་ས་11ནས་ཨ་ནི་ཚོགས་ཆེན་ཚོགས་པ་འདི་ནས་བྱས་ནས་མི་མང་གིས་དང་པོ་དེ་ལ་བཀའ་ཤག་འདི་འོས་བསྡུ་བྱས་པ་ཞིག་མི་མང་སྐུ་ཚབ་ཀྱིས་འདི་རེད། ད་འདི་ནས་བཅའ་ཁྲིམས་གཏན་འབེབས་གནང་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ཀྱིས་ད་བཀའ་བློན་བདམས་ཡ་དེ་རེད། དེ་ཚོ་འོས་གཞི་དེ་ཡང་སྤྱི་འཐུས་ཀྱིས་བཟོས། འོས་གཞི་འདིའི་ནང་ནས་ཨ་ནི་སྤྱི་འཐུས་ཀྱིས་བདམས་སྒྲུག་གནང་ཡ་ལ་སོགས་པ་དེ་འདྲ་བྱས་རེད། ད་འདིའི་སྐབས་ལ་བཀའ་བློན་གསུམ་མ་གཏོགས་བསྐོ་བཞག་གནང་མ་ཐུབ་རེད། ཨ་ནི་མཐའ་མ་འདི་ལ་ད་གང་ཅི་སྐྱབས་མགོན་རིན་པོ་ཆེ་བཀའ་སྩལ་ཕེབས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འོས་དམིགས་གནང་ཡ་དང་བརྒྱ་ཆ་མེད་པ་བཟོ་ཡ་དང་ཨ་ནི་འོས་དམིགས་གནང་བཞག་པ་འདི་ནས་བདམས་ཡ་ལ་སོགས་པ་འདི་འདྲས་ཡོད་རེད། ཨ་ནི་བཀའ་བློན་ཁྲི་པ་དེ་ཡང་བཀའ་བློན་ནང་ཁུལ་གྱི་འོས་བསྡུ་བྱས། དེ་ཡང་དུས་ཡུན་དུ་ལོ་གཅིག་ལོ་རེ་རེ་མཚམས་ལ་ཡང་བཀའ་བློན་ཁྲི་པ་འོས་བསྡུ་བྱས་ལ་སོགས་པ་ད་གང་ཅི་དེ་འདྲ་དེ་འདྲ་བྱུང་ཡོད་རེད། 2001བར་དུ་ལ་གནང་། ཨ་ནི་ཁོང་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གསུང་ཡ་ནང་བཞིན་འཛིན་སྐྱོང་གི་ཚོགས་འདུ་ལོ་འཁོར་ཚོགས་ཆེན་རེད་བ་ཁོང་། རེད། དེ་འདྲ་ཅིག་ཚོགས་ཡ་ཡོད་པའི་ལམ་སྲོལ་དེ་སྲིད་དུས་དེ་སྔ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་གཉིས་པ་གསུམ་པ་འདི་ཚོ་དང་དེ་ནས་མར་རིམ་པས་བྱས་བྱས་ད་གང་ལྟར་འཛིན་སྐྱོང་བཀའ་ཤག་དང་ལྷན་དུ་ཡ་གཅིག་ད་བཀའ་ཤག་གིས་གྲོས་ཚོགས་ལ་ཡ་འགན་འཁུར་ལན་འདེབས་བྱེད་ཡ་གི་དེ་འདྲས་ཀྱི་ལམ་སྲོལ་དང་གྲོས་ཚོགས་དངོས་སུ་ཚོགས་ཡ་དེའི་ལམ་སྲོལ་འདྲ་བོ་ག་དུས་ནས་བྱུང་ཡོད་རེད། དེ་སྔ་ནས་སྐབས་དང་པོ་ནས་བྱས་བྱས་ནས་ཡང་གྲོས་ཚོགས་ཚོགས་ཡ་གི་ལམ་ལུགས་ཡོད་རེད། དེ་ལམ་ལུགས་དེ་འགྱུར་བ་ག་འདྲས་ཕྱིན་ཡོད་རེད་གོ། འདི་དང་པོ་སྤྱི་འཐུས་སྐབས་དང་པོ་དང་འདི་ཚོའི་སྐབས་ལ་སྤྱི་འཐུས་ལྷན་ཚོགས་ཁོ་རང་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡོད་མ་རེད། དེ་ཙང་སྤྱི་འཐུས་རྣམ་པ་ཚོ་ཉམས་མྱོང་བསགས་ཡ་ཞིག་ཏུ་ལས་ཁུངས་སོ་སོར་ཆ་བགོས་གནང་ཤག་རེད། དང་པོ་དེ་ང་ཚོ་ད་སྤྱི་ལོ་1959ཕྱི་ཟླ་4པའི་གི་ཚེས་24བྱས། ཨ་ནི་ཚེས་29ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་འདིའི་སྐབས་ཀྱི་ཨ་ནི་བཀའ་སློབ་ཕེབས་པ་གཞིར་བཟུང་བྱས་ནས་ཡ་འདུག་ཕུལ་འདུག་བྱེད་དུས་ཙམ་པ་ལས་ཁུངས་ཆེ་ཁག་བཞི་དང་ཨ་ནི་ཡན་ལག་ལས་ཁུངས་ལྔ་དེ་རུ་བཙུགས་ཡ་ལ་སོགས་པ་འདི་འདྲ་ཡོད་རེད་བ། དེ་ཙང་སྤྱི་འཐུས་རྣམ་པ་ཚོ་ལས་ཁུངས་ཆེ་ཁག་དང་ད་འདི་བྱས་འདུག་བགོ་བཤའ་རྒྱག་བཞག་ཡ་མ་གཏོགས་པའི་ལྷན་ཁང་ཟུར་དུ་ཡོད་མ་རེད། དེ་ནས་མ་འོངས་པའི་གི་དམངས་གཙོའི་རྩ་ཁྲིམས་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་སྐོར་ཟུར་དུ་དབུ་འཛུགས་གནང་ཡ་ལ་སོགས་པ་ད་66འདི་གནང་བ་རེད། འདུག་བྱས་པ་རེད། ཨ་ནི་འདིའི་སྐབས་ལ་ཟླ་བ་དྲུག་དྲུག་ལ་ད་ཅིག་ཚོགས་འདུ་ཚོགས་ཡ་ལ་སོགས་པ་ལས་བྱེད་དང་སྤྱི་འཐུས་དང་མཉམ་དུ་ཚོགས་ཡ་འདི་འདྲ་བཟོས་འདུག་ཨ། འདི་ནས་ཡང་ཟླ་བ་དྲུག་དེ་ད་ཞེ་པོ་ཅིག་འདི་གས་ཡོང་མི་འདུག་ཟེར་ན་ནི་ཨ་ནི་ལོ་གཅིག་ཅིག་ལོ་འཁོར་ཚོགས་ཆེན་ཟེར་འགྲོ། དེ་ནས་ཡང་ལོ་གཅིག་ཅིག་འདི་མཚམས་ལ་ཡང་སྲིད་ཞུ་ཚོགས་ཆེན་ཟེར་ལོ་གཉིས་མཚམས་ལ་ཡང་ཅིག་བྱས་ཡ་ལ་སོགས་པ་འདི་འདྲ་བྱུང་ཤག་ཨ་ནི་སྤྱི་འཐུས་རང་དང་བཀའ་ཤག་ཚུགས་ཡ་འདི་ད་ཆེས་མཐོའི་རྒྱུན་ལས་གསུང་ཡ་དེ་རེད། ཆེས་མཐོའི་རྒྱུན་ལས་འདི་ད་སྐུ་དབང་ཆེ་ཤོས་དེ་རེད། ད་ཐག་གཅོད་མཐའ་མ་འདི་ད་ཆེས་མཐོའི་རྒྱུན་ལས་ཀྱིས་ཡར་སྙན་ཞུ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་ཆོག་མཆན་བསྩལ་བའི་ཉིན་མོ་ནས་ཐག་ཆོད་འགྲོ་གི་ཡོད་རེད། དེ་རེད་ཙང་ད་ཅིག་ཆེས་མཐོའི་རྒྱུན་ལས་ཀྱི་ཐག་གཅོད་མ་འོས་པ་དེ་རེད་ནས་སྐྱབས་མགོན་རིན་པོ་ཆེ་མར་ཆོག་མཆན་མ་བསྩལ་བ་དང་ཡང་ན་བཀའ་སློབ་ཕེབས་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་ཡིན་ཙང་དེ་འདྲ་རེད། ད་ཆེས་མཐོའི་རྒྱུན་ལས་འདི་ཟླ་བ་རེ་རེར་ཚོགས་བསྡད་ཀྱི་ཡོད་རེད། གང་ཅི་འདུག་སེ་རེད། དེ་ཕྱི་ལོ་1990ཕྱི་ཟླ་5པའི་ཚེས་11ད་ལྟ་ངས་ཞུས་སོང་འདིའི་བར་ལ་རེད་ད། ཨ་ནི་དེ་ནས་བར་བརྒལ་གྱི་བཀའ་ཤག་འདིའི་སྐབས་ལ་སྤྱི་འཐུས་ཡོད་མ་རེད། ཁོ་ལོ་གཅིག་ཆགས་བསྡད་ཡོད་རེད། ད་གྲོས་ཚོགས་གསུང་ཡས་འདི་ཐོག་མར་ང་ཚོ་སྤྱི་ལོ་1991ཕྱི་ཟླ་5པའི་ཚེས་29འི་ཉིན་མོ་དེ་ཨ་ནི་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་བའི་རྗེས་ལ་ཆུ་ཚོད་10པ་དེ་འདྲ་ཞིག་ལ་ཡང་བར་གསེང་ ནང་མཆོད་ཕུལ་བའི་རྗེས་ལ་བར་གསེང་བཏང་། ཨ་ནི་དེ་ནས་ཕྱག་ཚོད་10་པ་ཟིན་ནས་ཨ་ནི་སླར་ཡང་ཚོགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས། ཨ་ནི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ཚོས་ཀྱིས་ཨ་ནི་བཅའ་ཁྲིམས་ཀྱི་རགས་ཟིན་གསུམ་པ་འདི་ང་ཚོ་ལ་བགོ་འགྲེམས་བྱས། ཨ་ནི་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་སྐུ་དབང་འདི་སྐབས་11་པའི་བོད་མི་མང་སྤྱི་འཐུས་ལ་བསྩལ། ད་བཅའ་ཁྲིམས་གཏན་འབེབས་གནང་ཡ་འགོ་བཙུགས་པ་ནས་བཟུང་སྟེ་ཨ་ནི་གྲོས་ཚོགས་ཀྱི་ལས་རིམ་ད་འགོ་བཙུགས་པ་འདྲ་ཞིག་རེད་ནའོ། ལགས། ཡང་མང་ཚོགས་ཀྱི་ཁྲོད་ནས་ད་མང་གཙོའི་གི་ནང་ལ་ཡ་ཐོབ་ཐང་ག་རེ་ཡོད་མེད་དང་མང་གཙོའི་ནང་ལ་ཡ་ལས་འགན་ག་རེ་ཡོད་མེད་འདི་འདྲའི་སྐོར་ལ་ཡ་རྒྱུས་ལོན་ཞུས་པའི་གི་ཨ་ནི་བསམ་ཚུལ་ཅིག་ལ་ཡ་གཟིགས་རོགས་གནང་། དམངས་གཙོ་གི་ད་ལས་འགན་གཙོ་བོ་དེ་ག་རེ་ལབ་ན། ང་ཚོ་ད་དམངས་གཙོ་ལབ་དུས་མི་མང་གིས་བསྐོས་བཞག་རྒྱུ་འགོ་ཁྲིད་དེ་མེད་ད་གལ་ཆེ་ཤོས་ཆགས་ཡོད་ར། འོ་དུས་ཙམ་པ་ལ་འོ་དེ་དུས་འོས་ཤོག་དེ་ཚོ་ཏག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 ་བླུག་ཡ་དེ་གལ་ཆེ་ཤོས་བསམ་གྱི་འདུག་དམངས་གཙོ་ནང་ལོགས་ཡ། ཨ་ནི་ད་ལས་འགན་དེ་འདྲ་ཞིག་ར། ཨ་ནི་སོ་སོ་ལ་ད་ཐོབ་ཐང་ག་རེ་ཡོད་རེད་ལབ་ན། ད་དམངས་གཙོ་ལུང་པ་ཞིག་ན་བསྡད་བསྡད་དུས་སོ་སོ་ད་རང་དབང་ཡོད་རེད། ག་རེ་བྱེད་ནའི་སོ་སོ་ལ་རང་དབང་ཡོད་རེད། ཡིན་ནའི་སྒྲིག་འཛུགས་དང་འགལ་ཡ་ཡོད་མ་རེད། ཡིན་ནའི་རང་དབང་ཡོད་རེད་ད། སྐད་ཆ་ཞིག་ག་རེ་བཤད་སྙིང་འདོད་བཤད་ཡ་ཡོད་རེད། ཚོགས་པ་ག་རེ་བཙུགས་སྙིང་བྱུང་ན་བཙུགས་ཡ་ཡོད་རེད། གཞུང་ལ་སྐྱོན་བརྗོད་ག་རེ་བྱེད་ནའི་བྱེད་ཡ་ཡོད་རེད། དེ་སོ་སོ་ཐོབ་ཐང་དང་རང་དབང་རེད་བསམ་གྱི་འདུག་ལས་འགན་དེ་གང་ཡོད་རེད་ཟེར་ན། མི་རེ་རེ་གི་ཕྲག་པ་རེ་རེ་ལ་ད་བོད་ལ་འདི་འདྲ་ཞིག་གི་དཀའ་ངལ་ཞིག་འཕྲད་དེ་འོ་དེ་སྒང་ལ་མི་རེ་རེ་གི་ལས་འགན་རེ་རེ། མི་རེ་རེ་གི་ཕྲག་པ་ལ་ལས་འགན་རེ་རེ་ཡོད་རེད་བསམ་མི་འདུག་ད་ལས་འགན་དེ་གང་བྱེད་དགོས་ཟེར་ན། འོ་ན་བོད་ཆོལ་ཁ་གསུམ་པོ་དེ་གཅིག་སྒྲིལ་ཡོང་ཡས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་། ཨ་ནི་མི་མང་གིས་བདམས་བཞག་ལས་ཀྱི་དམངས་གཙོ་ཀ་བ་གསུམ་པོ་དེ་གི་བཀའ་གང་གནང་དེ་སྒྲུབ་ཡས། ཨ་ནི་དེ་འདྲ་ཅིག་དང་། ཨ་ནི་དེའི་གི་ཆེད་དུ་སྒང་ལ་མི་རེ་རེ་ལ་ལས་འགན་རེ་རེ་ཡོད་རེད་བསམ་མི་འདུག་ལ། འདི་ནས་གོང་ད་ང་ཚོའི་གི་མང་གཙོའི་གི་ད་ཅིག་འཕེལ་རིམ་ནང་ལ་ཡ་འགྱུར་བ་ཆེ་ཤོས་གཅིག་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་འགོ་ཁྲིད་ཟེར་ནས། ད་འཛིན་སྐྱོང་གི་འགོ་ཁྲིད་ཨ་ནི་སྲིད་སྐྱོང་དེ་མི་མང་ནས་ཐད་ཀར་འོས་འདེམས་གནང་ཡ་ཅིག་འདི་ཡང་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཕེབས་པ་གཞིར་བཟུང་ཅིག་བྱུང་ཡོད་དུས་ཙང་ནས། འདི་གི་བརྒྱུད་རིམ་དེ་ག་འདྲའི་འདྲ་བོ་བྱུང་བ་དང་གནད་འགག་ཆེ་ལོས་ཆགས་ཡོད་རེད་དགོངས། འདི་ད་རྩ་བའི་གི་ཕྱི་ལོ་2001་ལོ་ནས་ཨ་ནི་བཀའ་བློན་ཁྲི་པ་འདི་མི་མང་གིས་ཐད་ཀར་འོས་བསྡུ་གནང་ཡ་འདི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་བྱས་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་ནས་འདུག་ཆགས་པ་རེད། འདི་ནས་ལོ་10་ད་གང་ཅི་མི་མང་གིས་ཐད་ཀར་འོས་བསྡུ་བྱས་པའི་ཨ་ནི་བཀའ་བློན་ཁྲི་པ་ཡོད་པ་གང་ཞིག་ལ་བཅའ་ཁྲིམས་དོན་ཚན་19འི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ཡོད་རེད་ལ། གཞུང་གི་དབུ་འཛིན་རེད་ཡོད་རེད། ད་2011་ཕྱི་ཟླ་3པའི་གི་ཚེས་14། ད་ང་རང་ཚོ་ཡོངས་གྲགས་ཡིག་ཆའི་ནང་ཚེས་14་གསུང་གི་ཡོད་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་གི་མ་ག་རེ་ཟེར་དགོས་རེད། གསུང་འཕྲིན་སྩལ་ཡ་འདི་ཚེས་14་མ་རེད། འདི་ཉི་མ་11་ཡིན་པའི་ཡོད། ཕལ་ཆེར་ཚེས་11་འཁོད་ཡོད་པ་ཡོད། ཡིན་ན་གྲོས་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་སྙན་སྒྲོན་ཞུ་བའི་ཉིན་མོ་འདི་ཚེས་14་རེད་བསྡད་ཡོད་རེད། དེ་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ཅི་ཐོག་མར་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་འཛུགས་གནང་བ་ནས་བཟུང་སྟེ་ཨ་ནི་སྔ་རྗེས་ཀྱི་བྱུང་རིམ་ཆ་ཚང་ཡོད་པའི་ཐོག་ལ་ཨ་ནི་བཀའ་སློབ་ག་འདྲ་ག་འདྲ་ཕེབས་ཡོད་མེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་འདྲ་ཡིན་མེད། དེ་འདྲའི་ཚང་མ་ཕེབས་པའི་རྗེས་ལ་གང་ཅི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས་འདི་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཁག་ལ་རྩིས་སྤྲོད་གནང་ཡ་འདི་གསུང་འཕྲིན་འདི་ཕེབས་པ་རེད། ཨ་ནི་གསུང་འཕྲིན་འདི་ཕེབས་པའི་སྐབས་ལ་ང་ཚོ་ད་སྤྱི་འཐུས་ཚོས་ཀྱིས་དཔེ་ཚོར་བ་དྲག་པོ་ཞུ་ཕྱིན་ད་རྩ་བ་ཉིད་ནས་བཀའ་སློབ་འདི་འདྲས་མ་ཕེབས་རོགས་པའི་གྲོས་ཆོད་བཞག་པ་རེད་དེ། གྲོས་ཆོད་འདི་བཞེས་ཁོ་རང་ཡོད་མ་རེད། ད་གནས་ཚུལ་འདི་དང་འབྲེལ་བའི་ཐོག་ལ་ཡིན་ན་ངས་ལེན་གྱི་ཁོ་རང་མེད། ངས་ཐག་གསལ་པོ་བཅད་ཚར་ཡིན། བཀའ་སློབ་ཕེབས་པ་རེད། བཀའ་སློབ་ཕེབས་པ་ཡིན་ཙང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་འདིའི་སྐབས་14་ད་སྤྱི་འཐུས་རེད། ཨ་ནི་ལས་རིམ་ཚོགས་ཆུང་བཙུགས། ལས་རིམ་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས། ལས་རིམ་ཚོགས་ཆུང་གི་སྙན་ཐོ་གཞིར་བཟུང་བྱས་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་25པའི་ཟིན་བྲིས་ཚོགས་ཆུང་ཅིག་བསྐོ་འཛུགས་གནང་དགོས་ཀྱི་ཡོད་པ། ཟིན་བྲིས་ཚོགས་ཆུང་འདི་ཡང་ཕལ་ཆེར་ཉི་མ་བདུན་ཕྲག་གཉིས་མེད་བསམ་སོང་། དུས་ཚོད་འདི་ཉི་མ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཟིན་བྲིས་བཏབ་དགོས་ཀྱི་ཡོད་པ། ཨ་ནི་དེ་ནས་ཅིག་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་དགོས་ཀྱི་ཡོད་པ། གང་ཅི་མི་མང་གི་བསམ་ཚུལ་དང་ཚང་མ་ལེན་པའི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་25པ་དེ་ཡང་བཀའ་གནང་ས་ཡུལ་དེ་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ཙང་། སྐབས་14པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་དུས་འཕར་མ་ཅིག་ཚུགས་པའི་ཐོག་ནས་ཨ་ནི་གཏན་འབེབས་གནང་དགོས་རེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་འཕར་མ་ཞིག་ཚོགས། ཉིན་གསུམ་རིང་འདི་ལ་བཅའ་ཁྲིམས་བསྐྱར་བཅོས་25པ་འདི་གནང་། ཨ་ནི་ཕྱི་ལོ་2011་དེ་ཕྱི་ཟླ་5པའི་ཚེས་29འི་ཉིན་མོ་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོག་མཆན་ཐོབ་པའི་ཉིན་མོ་འདི་ནས་བཟུང་སྟེ་ད་སྐུ་དབང་ཡོངས་རྫོགས་འདི་རྩིས་སྤྲོད། བཅའ་ཁྲིམས་གཞིར་བཟུང་གིས་ཨ་ནི་སྐུ་དབང་ཡོངས་རྫོགས་འདི་རྩིས་སྤྲོད་གནང་ཡས་ཀྱི་ད་གནས་སྟངས་འདི་འདི་འདྲ་ཆགས་པ་རེད་ལ། ལགས། ད་ཁོང་དུས་ཚོད་མི་འདུག་དེ་སོང་ཙང་ངས་མཐའ་མ་འདི་ལ་བཀའ་འདྲི་ཞུ་ཡས་དེ་སྐུ་ངོ་མཇུག་བསྡོམས་ཤིག་གནང་བ་ཡིན་ན། བཙན་བྱོལ་བོད་མིའི་དམངས་གཙོ་འདི་ཨ་ནི་དམངས་གཙོའི་གི་ཡན་ལག་ཡོངས་སུ་ཚང་བའི་གི་དམངས་གཙོའི་གི་ལམ་ལུགས་ཅིག་ལ་ཡང་ངོས་འཛིན་ཞུས་པ་ཡིན་ན་འགྲིག་གི་ཡོད་རེད། མ་འགྲིག་པ་གང་ཡང་ཡོད་མ་རེད། ང་ཚོའི་མང་གཙོ་འདི་ད་མང་གཙོའི་རྒྱལ་ཁབ་མང་པོ་ཅིག་གི་ལེགས་ཆ་དེ་ལེན་ཡོང་དུས་ཙམ་པ་ག་ལ་གང་འཚམ་ཅིག་མ་འདྲ་ཅིག་ཡོད་རེད། ཡག་པོ་ཅིག་ཡོད་རེད། དོན་ངོ་མ་རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་པ། མང་གཙོའི་ཀ་བ་གསུམ་ཡོད་པ། ད་ལྗིད་མཉམ་སྟངས་འཛིན་ཅིག་གསུང་གི་ཡོད་རེད་བ། འདི་ཅིག་རེད། ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་25ཆགས་པའི་རྗེས་ལ་ཡང་ཕྲན་བུ་གི་མ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོ་གནས་སྟངས་གཞན་དག་ཅིག་རེད་ནའོ། ལགས། ཨ་ནི་སྤྱི་འཐུས་པད་མ་འབྱུང་ལགས་ང་ཚོའི་ལས་རིམ་འདི་ནང་ལ་ཡ་ཕེབས་བྱས་ནས་ཨ་ནི་བཙན་བྱོལ་བོད་མིའི་མང་གཙོའི་གི་འཕེལ་རིམ་སྐོར་ལ་ཡ་ཨ་ནི་ངོ་སྤྲོད་གནང་བ་འདི་ལ་ཡ་ངས་ཐུགས་རྗེ་གནང་ཞུ་ཡ་ཡིན།